ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ཀྱིས་དེ་རིང་ང་ཚོའི་ང་སྐད་ཆ་གཅིག་བཤད་ཡ་ཡོད་ཞེས་པའི་ལེ་ཚན་ནང་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། ང་ནི་ལེ་ཚན་གཙོ་སྐྱོང་བ་ཆུང་སྐྱིད་ཡིན། ང་ཚོས་གནའ་བོའི་གཏམ་དཔེ་ལྟར། མི་ལ་ཡང་སྐྱོན་མེད་པ་དང་ཤིང་ལ་ཡང་མཛེས་པ་མེད་པ་ཡོད་མ་རེད། དེ་རིང་ང་ཚོས་ང་ཚོའི་པར་ཆས་དང་མཉམ་དུ་ཁོང་ཚོས་བོད་རིགས་མི་ལ་ཡང་ལྟ་སྟངས་ག་འདྲ་ཞིག་འདུག་ལྟ་ག་འགྲོ་ན་ག་འདྲ་འདུག་ཁྱེད་རང་གིས་བྱས་ན་ང་ཚོ་བོད་རིགས་མི་ལ་ཡང་ལེགས་པའི་ཆ་ག་རེ་ཡོད་ན་ལོ། ལེགས་པའི་ཆ་ཟེར་ན། ང་ཚོ་མངོན་གསལ་དོད་ཤོས་ངོས་ནས་བཤད་ན་ནམ་རྒྱུན་ནས་ཅན་ག་འདྲ་སོགས་ཀྱི་རྒན་གཞོན་ཕོ་མོ་གང་ཟེར་ནས་འདྲ། གུས་ཞབས་དང་སྐད་ཆ་ཐད་ནས་ཞེ་ས་སྒོ་ནས་བཤད་ཡ་དེ་ངའི་ངོས་ནས་བཤད་ན་ལེགས་ཆ་གཙོ་བོ་དེ་ཡིན་བསམ་གྱི། ལེགས་པའི་ཆ་སོགས་བཤད་ན་བོད་རིགས་མི་དེ་ག་འདྲ་སོགས་ར། སེམས་བཟང་པོ་དང་ད་བྱ་བ་ལས་ད་མི་ལ་རོགས་པ་བྱ་དེ་འདྲ་དགའ་པོ་ཞིག་ར། ད་དེ་བོད་རིགས་ཀྱི་ལེགས་པའི་ཆ་སོགས། ད་དམ་པའི་ཆ་བཤད་ན་ང་ཚོ་བོད་རིགས་ཟེར་དེ་གཅིག་ནས་ཆོས་ལ་ནང་པ་སངས་རྒྱས་ཆོས་ལ་དགའ་བོ་དང་ཡག་པོ་ཅིག་ཡོད་རེད། ལེགས་པ་ཅན་བོད་ཆོས་ལྡན་ཞིང་ཁམས་རེད། འཛམ་བུ་གླིང་ལས་བོད་ལས་ས་ཆ་ཡག་ག་ཡོད་མ་རེད་ལ། གང་ག་བྱང་ཆུབ་སེམས་དཔའ་གང་ག་ཆོས་ལ་ཁུངས་སྐྱོང་རྒན་གཞོན་མེད་པ་རྒན་གོག་ནས་བྱས་གཞོན་ནུ་དང་དར་པོ་དང་གང་ག་ལོ་ཆོས་ལ་ཁུངས་སྐྱོང་གང་ག་སྐུ་ཕྱག་ཕུལ། ཕར་ཚུར་ཞེ་སྡང་ང་རྒྱལ་དེ་སྙེ་མ་དང་བྱས་ན་ཞེ་དྲག་སྤངས་བཞག་རེད། ཕར་ཚུར་ཕ་མ་སྤུན་ཀྱག་ཡིན་ན་བོད་རིགས་ཡིན་ན་གང་ག་ལོ་ཆོས་ལ་ཁུངས་བྱས་ཨ་ནི་བྱང་ཆུབ་སེམས་དཔའ་བྱས་ཨ་ནི། གང་ཅིའི་ཐད་ལ་ཡག་པོ་ཞུ་བ་རེད། བོད་ཆོས་ལྡན་ཞིང་ཁམས་འཛམ་བུ་གླིང་ལ་ལྷ་ས་ལས་སྐྱིད་པོ་ཅིག་ཡོད་མ་རེད། འཛམ་བུ་གླིང་ལ་ལྷ་ས་སྐྱིད་ཤོས་རེད། གུས་ཞབས། གུས་ཞབས། And how do you think of the Tibetan people? Can you repeat? Tibetan people. Tibetan people is a very, very good people. Oh, yeah. I feel, I feel. དེ་རེད་ཤག་ད་ང་ཚོ་བོད་རིགས་ཐོག་ནས་སེམས་པ་བཟང་པོ་འགྱོ་བ་ར། ཨ་ནི་གནས་ཚུལ་ག་ཐུག་ན་ལས་རྩིས་མ་རྒྱབ་ཡ་བྱས། སོ་སོ་ག་ཚོད་ཡོད་ན་ལས་རོགས་པ་བྱེད་ཐུབ་ན་དྲག་འོང་ཅེས་བྱས་མི་འདུག་ང་ཚོས་རྩིས་རྒྱབ་ག་རེ་སེམས་ལ་སྡུག་བསྔལ་ཅིག་མེད་སོ་འོང་ཅེས་རེད་ཤག་ལེགས་པའི་ཆ་ངོས་ནས་བཤད་ན་ད་ང་ཚོའི་བོད་རིགས་ཐོག་ནས་བཤད་ན་ང་ཚོའི་གི་ག་རེ་ཟེར་ད། སྔོན་མའི་གི་བཞག་པའི་གི་རིག་གནས་དེ་ཚོ་དང་ནི། ཡག་བཞག་པའི་གི་རྒྱུན་ཆགས་ཀྱི་དེ་འདྲའི་ག་རེ་ཟེར་ད་རིག་གནས་དེ་འདྲ་ཡོད་ར། དེ་འདྲའི་གི་མཐོང་ཚིམ་དང་དེ་འདྲ་བྱས་ན་ང་ཡག་པ་ལེགས་པ་རེད་སོ་སོ་རེད་བརྩི་གི་ཡོད། སོ་སོའི་གི་ཆོས་ཡོད་པ་བྱས། སོ་སོའི་རིག་གནས་དང་དེ་གས་ཡོད་པ་བྱས། འོ་དེ། ཕ་མ་བརྩི་བཀུར་བྱས་ཨ་ནི་མི་ལས་རྒྱུ་འབྲས་བརྩི་ཡོད་བྱས་ཨ་ནི་ནམ་རྒྱུན་དང་འདྲ་ལོག་རེད། སུ་སུ་ཡིན་ནའི་ཐུག་ནའི་འདྲ་ཅིག་དཀའ་ངལ་ར་བྱུང་ན་རོགས་སྐྱོར་བྱས་ན་བྱེད་ཐུབ་པ་དང་འོ་འདྲ་ར་ཞིག་ལེགས་པའི་ཆ་ཡིན་ན་བོད་རིགས་སྤྱི་བཏང་སེམས་བཟང་པོ་ཡོད་པ་བྱས། ལ་ང་ག་ད་就是སྤྲང་པོ་དེ་འདྲ་ཐུག་ན་ཨ་ནི་སྤྱི་བཏང་གི་དངུལ་ལས་སུ་དེ་བ་དང་དེ་འདྲ་བྱས་པ། ང་ཚོ་བོད་རིགས་ཡིན་ན་ཆོས་ལ་དད་པ་རེད་པ། དང་པོ་ཆོས་ལ་དད་པ་ཡོད་ན་སེམས་པ་བཟང་པོ་རེད་པ། རྒན་གོག་ལ་བརྩི་འཇོག་བྱེད་རོགས་ང་ཚོས། རླངས་འཁོར་ནང་འགྲོ་ན་དཔེར་ན་ད་རྒན་གོག་ལ་བསྡད་ས་ཕར་སྤྲད་ཡ་འདི་རེད་པ། མི་ཚང་མ་གཅིག་ར། ཆུང་ང་ཡང་བྱམས་སྐྱོང་བྱ་བྱས་འདི་ངས་བྱས་ན་བོད་རིགས་ཀྱི་ད་ལེགས་པའི་ཆ་དེ་རེད་ཤག་ད་ངའི་ངོས་ནས་བཤད་སོང་ན་ད། ངའི་ལྟ་བ་ར་འདྲ་རབ་ཡིན། ད་བོད་རིགས་མི་སི་ད་གཤིས་རྒྱུད་བཟང་པོ་ད་ཨ་ནི། འདྲ་ཆོས་ལ་ཡང་དད་པ་ཆེན་པོ། མི་ལ་ཡང་གནག་སེམས་བྱ་མེད་པ། འདི་འཇིག་རྟེན་གྱི་ད་ག་སོ་རེད། ད་ཆོས་ལུགས་དེ་ཡང་དད་པ་ཤུགས་ཆེན་པོ་ཡོད་པ་ད། ཨ་ནི་འདྲ་རབ་འདྲ་རབ་ཅིག་རེད། ད་གཙོ་བོ་དེ་ད་སེམས་བཟང་པོ་ད་ད་སྙེམ་ཆུང་ཆུང་འདྲ་རབ་ཅིག་རེད་ཤག་ང་ཚོའི་བོད་མི་རིགས་ལེགས་པའི་ཆ་ཡིན་ན། ང་ཚོའི་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་ཁྱད་ཆོས་སྒང་ལ་ད་དུང་ང་ཚོས་གསར་གཏོད་བྱ་ནུས་པ་དེ་ཆེར་ཞེ་ན་ཕྱིན་ཤག་དཔེ་ཆ་བཞག་ན་ང་ཚོའི་ཚོང་རྟགས་གནས་རི་དང་ནོར་ལྷ་ལ་སོགས་པ་ཆ་ཚང་ལོ་ཤུགས་རྐྱེན་ཆེན་པོ་འདུག་ང་ཚོའི་ལོ་ཙཱ་གི་འདི་ཁོང་ཚོས་དགའ་པོ་ར་ཞིག་ལ་དུག་ལོག་དང་འདི་ད་དུང་འདི་ནས་ད་དུང་གཙོ་བོ་ཆེ་ཤོས་གཅིག་འདི་ནས་ད་དུང་ང་ཚོའི་བོད་མི་རིགས་ཀྱི་རིག་གནས་མང་པོ་ལ་དང་ལེན་བྱ་ཡག་གི་ནུས་པ་དེ་ལས་ཆེར་ཞེ་ན་ཕྱིན་ཤག་ལེགས་པའི་ཆ་ཟེར་ན་ད་བོད་རིགས་མི་ཆོས་སེམས་ཚ་པོ་ཡོད་རེད་པ། གཅིག་བྱས་དེ་ནས་ང་ཚོ་ད་ག་འདྲ་ལབ་དགོས་རེད། བོད་སྐད་གཙང་མ་རྒྱབ་ཡ་གཉིས་རེད་པ། འོ་འདི་རེད། སྐུ་ཁམས་བཟང་། ཁྱེད་རང་གིས་བྱས་ན་ད་ང་ཚོ་བོད་རིགས་མི་ལ་ཡ་མ་འདང་བའི་ཆ་དང་སྐྱོན་ཆ་སུ་རུ་ག་རེ་འདུག་ལགས། མ་འདང་བའི་ཆ་དང་སྐྱོན་ཆ་ངོས་ནས་བཤད་ན། བོད་རིགས་ཀྱི་ཁྱབ་ཁོངས་ཁ་ཤས་ནས་ཐོག་ན་རིགས་རྒྱུད་ཀྱི་མཐོ་དམན་ཐོག་ད་དེ་ངའི་ངོས་ནས་བཤད་ན་དེ་སྐྱོན་ཆ་ཆེ་ཤོས་དེ་འདུག་བསམ་གྱི། རྒན་གཞོན་བར་དུ་དེ་ཞེ་ས་ཞེ་དྲག་རྒྱག་མི་འདུག་ ཆ་སྤྱི་ཚོགས་དེ་ག་ལ་ད་མི་ཚང་མ་དེ་ག་རེ་ཟེར་གི་རེད། ཟ་ལིང་པ་ལིང་དང་ད་བཟའ་ཚང་བར་རུ་དེ་ད་དཀའ་ལས་ཁག་ཤོས་རེད་ཤག་བསམ་གི། ང་རའི་བསམ་ཚུལ་བྱས་ན། དེ་བ་གྲོང་གསེབ་ཁ་ནས་བ་ཞིང་པ་དེ་བ་ལེན་འཐུང་ཆུ་བྱ་དང་ཚོགས་པ་དང་འདི་བྱ་བྱས། འདི་དེ་ཕར་ཚུར་དེ་ཞེ་སྡང་ང་རྒྱལ་དང་དེ་སང་གང་ག་ཡོད་རེད། རྒྱ་སྐད་བྱས། འདྲ་ཟེར་བ་རེད། ད་ལྟའི་སོ་སོའི་འཚོ་བའི་གི་དེ་ཞུ་བ་མ་རེད། 现状 ཟེར་བ་རེད་བ། ད་བོད་སྐད་རྒྱབ་ཤེས་མ་སོང་། དེ་ཡ་ད་དགོས་པའི་རྒྱབ་ཡོད་བྱས། འདོད་ཡར་ཐོག་ཡར་ཚ་ཡ་ར་གི་འདྲ། དེ་ཞེ་དྲག་མེད་པའི་བཟོ་ཞིག་འདུག་ད་ང་རང་ཐོག་ནས་བཤད་ན། མ་ལེགས་པའི་ཆ་དང་སྐྱོན་ཆ་སོར་བྱས་ན་ད་ང་ཚོ་བོད་རིགས་མི་ཡིན་དུས་ཀླད་ཅིག་ངོ་ཚ་བའི་སོར་ཅིག་ཆགས་ད་ནི། མི་མང་པོ་སིང་ལ་ཅིག་ཀླད་ཅིག་གར་ས་རང་གིས་རང་ལ་མཐོང་ཆུང་སོར་དེ་འདྲས་བྱས་བྱེད་མགྱོགས་ད་ཨ་ནི་རང་གི་མེས་པོས་བཞག་པའི་གར་ས་སྐད་ཡིག་ཡིན་ན་རེད་ཅིག་ལ་དོན་འཛིན་མ་བྱེད་པ། བརྗོད་ལ་ངོམ་ཡག་དགའ་པོ་ཡིན་རྒྱུ། འདི་རེད། འདྲ་བོད་རིགས་མི་དེ་འདྲའི་ཞེ་སྡང་ཆེན་པོ་རེད་བ། དེ་ཚང་མས་ཤེས་གསལ་རེད་བ། ད་ང་ཚོ་དེ་འདྲའི་དཔེ་ཆ་བཞག་ན་ད་སྤུ་གུ་སློབ་གྲྭ་ལོན་པ་སོང་འདྲ་ཆ་ཐུགས་སྤྲོ་སོང་འདྲ་བཏང་རེད་བ། ཐུགས་སྤྲོ་སོང་འདྲ་བཏང་ན་དེ་འདྲའི་དངུལ་རྒྱབ་ཡོད་ཐོག་དེ་འདྲའི་ཁོང་ཚོས་ཡང་དེ་ཞེ་སྡང་ཆེ་རེད་བ། དེ་འདྲའི་མཐོང་སོང་འདྲ་ཞེ་སྡང་ཆེ། ད་ཕན་ཚུན་འགྲན་བསྡུར་སོང་འདྲ་བཏང་རོགས་ད་འདྲའི་མདོ་དཔེ་ཆ་བཞག་ན་ད་ཕྱུག་པོ་ཅིག་བཟོས་པ་ཆ་བཞག་ན་ལས། རོགས་པའི་བར་རུ་ཡང་འགྲན་བསྡུར་བཏང་རེད་ད་ཡ། ཨོ་ད་ང་ད་མོ་ཆ་ཟིན་ཡོད་མ་སོང་། ཡང་ང་གཉིས་ད་ག་ས་མེ་ཏོག་དང་དུ་དེ་ཚང་མ་འདྲ་པོ་རུ་བསྡད་ན་ཡ། མིའི་ཕྱི་ལོགས་དེ་བལྟས་པ་ཆ་བཞག་ན་ཡང་མོ་རང་གིས་ངའི་ག་ས་ཕྱུ་པ་དེ་མ་དེ་རེད་འགྲན་བསྡུར་མ་བཏང་ཞིག་རེད་ད། འོ་འདྲ་སོང་འདྲ་ད། ད་ཆུང་ན་དེ་འདྲ་བྱས་ཆེ་ན་ད་སྡུག་ཅག་འདྲ་ཞིབ་ཅིག་འདྲ་འོ་རུ་བ་ལ་དེ། དེང་སང་བོད་རིགས་མང་ཆེ་ད་ཁ་པར་ལ་མགོ་འཁོར་ཡ་མང་པོ་འདུག་ཞོགས་ཀས་ལངས་པ་དང་ད་དཔེར་ན་ཇ་ཁང་ནང་བསྡད་ཡ་འདི་བྱས། ལས་ཀའི་ཐོག་ད་སོ་སོའི་ནུས་ཤུགས་དང་འདི་གལ་མི་འདུག་ད་དེ་ལས་ཀ་འདི་ཕར་ཡག་པོ་བྱས་བྱ་དགོས་རེད་ཟེར་འདི་འདི་གལ་མི་འདུག་ཟེར་ན་འདི་ག་ང་ཚོ་བོད་རིགས་ད་ལོ་ཆུང་འདི་གས་ཤུགས་ལས་རྒྱབ་འདུག་དེ་ཤག་གི་སྤྱི་ཚོགས་ཀྱི་འཕེལ་རྒྱས་དང་བྱས་བྱས་ང་ཚོའི་བོད་རིགས་ཀྱི་གཙོ་བོ་དེ་ད་བསམ་པའི་གི་འདི་ག་སོགས་རེད་ད། བསམ་པའི་སློབ་གསོ་དང་དེ་གས་ཡག་འཕེལ་རྒྱས་ཤུགས་ཆེན་པོ་ཞིག་བཏང་འདུག་གལ་སྲིད་དེ་གས་མ་བཏང་ཞིང་ཨ་ནི་ད་ལྟ་སྤྱི་ཚོགས་ཀྱི་འཕེལ་རྒྱས་དང་བྱས་བྱས་ང་ཚོའི་བོད་རིགས་མི་འདི་ག་སོགས་རེད་ད་མ་རྗེས་ལུས་ཐེབས་པའི་བཟོ་བྱས་བསྡད་ཤག་བྱས་ཙང་འདི་གཙོ་བོ་རབ་འདི་རེད་ཤག་སྐྱོན་ཅན་སུ་འགྲོ་ཡིན་ན་ད་གའི་ནང་ལོགས་ཨ་ནི་བོད་རིགས་ཀྱི་ཅིག་རེ་ཅིག་འཁྲབ་པ་དང་དེ་འདྲ་བཀུག་ན་ཆ་ཚང་གིས་བོད་རིགས་ཀྱི་སྤོབས་པ་རེད་ཟེར། ཡང་ཡག་པོ་མ་བྱས་ན་ཡང་བོད་རིགས་སྤོབས་པ་མ་རེད། ཡང་རྦད་དེ་ཁ་ཤས་ཀྱིས་ཕྱུ་པ་གོན་རྒྱ་སྐད་རྒྱབ་མ་རེད་པས། ཡང་བོད་སྐད་རྒྱབ་ན་ཡག་པོ་རེད། ཁ་ས་ཅིག་ཡང་རྒྱ་སྐད་རྒྱབ་ར་ཡང་བོད་སྐད་ཅིག་ཅིག་ད་གང་ལྟར་དེ་འདྲ་རེད་ཤག་ད་ད་ལྟ་ང་ཚོའི་ལོ་ཚོའི་སྤུ་གུ་གང་ལོ་འཁྱམ་ཡག་དགའ་པོ་རེད་བ། ང་དང་ངའི་ལུགས་བྱས་འཁྱམ་ཡག་དགའ་པོ་བྱས། ཨ་ནི་ད་ཁ་པར་རྩེད་མོ་རྩེ་ཡག་ད་ལ་སོགས་པ་འདི་ལ་ཡང་དེ་མ་ལེགས་པའི་ཆ་ཟུར་ཞིག་ཡིན་པས། བོད་མི་རིགས་བསམ་བློ་ཐོག་ལ་ནི་ཅི་ཏི་སེ་རྗེས་ལུས་ཐེབས་པའི་ཟུར། དེ་ཡང་འཕེལ་རྒྱས་གཏོང་དགོས། ནམ་རྒྱུན་འཚོ་བའི་ཐོག་ལ་ཡང་གཙང་སྦྲ་མང་ཙམ་དང་། ཁུ་ཁུ་ཁ་ལ་འདི་སི་ལིག་ཙི་དོ་སྣང་བྱ་དགོས། འདི་བྱས་ན་ང་ཚོའི་བོད་ཀྱི་ས་ཆ་འདི་ཡར་རྒྱས་ཚར་ཕྱིན། འགྲོ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་དང་། བདག་གཞན་རྒྱལ་རྣམས་བྱང་ཆུབ། ང་ཚོས་གོང་གི་བཅར་འདྲི་ནང་དུ་ཁོ་རང་ཚོས་བོད་མི་རིགས་ལ་ལྟ་ཚུལ་ག་འདྲ་ཞིག་མིན་རོབ་ཙམ་ཆགས་དགོས་འདུག་དེ་ནང་བཞིན་གྱི་བརྙན་ཐུང་དེ་གཟིགས་གནང་མཁན་གྱི་ཁྱེད་རང་གིས་ང་ཚོ་བོད་མི་རིགས་ལ་ལྟ་ཚུལ་ག་འདྲ་ཡོད་ན་ང་ཚོའི་བརྙན་ཐུང་གི་འོག་ལ་ཡང་བགྲོ་གླེང་གནང་འགྲིག་རེད། ང་ཚོ་གཞུག་གུ་ལེ་ཚན་ནང་མཇལ་ཡོང་། བླ་མེད་སྐྱབས་མགོན་རྒྱལ་བ་ཐམས་ཅད་ལ།